ཨོ་ད་དེ་ཅན་དན་ཀོ་ཊི་ལབ་ན་ཉི་མ་འདི་རེད། ད་ས་ཆ་འདི་འདི་ལ་ཡ་བོད་པ་མང་པོ་བསྡད་མཁན་ཡོད་རེད། ད་ད་ལྟ་ཕྱིས་སུ་ཨ་ནི་བོད་པ་དེ་ངས་བཅས་ཡོད་མ་རེད། ཨོ་ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་དེ་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་མན་བྷ་དུར། ཨ་ནི་ཁོ་རང་དུས་རྣམ་པ་རྒྱུན་དུ་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ། ཨ་ནི་ད་ལྟ་ཅན་དན་ཀོ་ཊི་ལབ་ན་ང་ཚོ་སྔོན་མ་བོད་པ་མང་པོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ལ་ཡ་ཁོ་རང་དེ་བཞུགས་ཀྱི་ཡོད་རེད། ཁོ་རང་ལ་བུ་ཕྲུག་དང་སྐྱེ་དམན་དང་དེ་འདྲས་གང་ཡང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་སྔོན་མ་ཁོ་རང་དེ་ཀུ་ལི་རྒྱུག་བྱས་སྡེ་བ་ལ་ཡ་ཁོ་རང་གིས་ཨ་ནི་ལྟོ་གོས་དེ་འདྲས་འཚོལ་གྱི་ཡོད་རེད། ད་ད་ལྟའི་ཆ་ལ་ཁོ་རང་ལོ་ཆེན་པོ་ཆགས། ཨ་ནི་རྐང་པ་ནས་གཟུགས་པོ་འུ་བྱས། ཨ་ནི་རྐང་པ་ཡིན་ན་ཅིག་ཡར་མར་འགྲོ་ཡ་ལ་དཀའ་ངལ་འཕྲད་ནས་ལོ་ཆེན་པོ་ཆགས་ནས། ཨ་ནི་ཁོ་རང་ལ་དངོས་གནས་ཅིག་གི་སྐྱོ་པོ་བྱས། ཨ་ནི་དཔལ་འབྱོར་གྱི་དཀའ་ངལ་བྱས། ཨ་ནི་ཟ་ཡ་འཐུང་ཡ་ལ་དཀའ་ངལ་འདྲ་བོ་བྱས། དེ་འདྲའི་འདྲ་བོ་ཅིག་ང་ཚོ་གིས་མཐོང་བསྡད་ཀྱི་འདུག་བྱས་ཙང་ཨ་ནི་འདི་ཡིན་དུས་ཨ་ནི་ང་རང་ངོས་ནས་ཡ་རོགས་པ་ཆུང་ཆུང་ཅིག་བྱས་ཏེ་ཁོ་རང་ལ་ཡ་རྩམ་པ་ཁ་སང་ཟ་གི་ཡིན་ལབ་རེད། བྱས་ཙང་ཨ་ནི་རྩམ་པ་མངགས་བྱས་རྩམ་པ་འབྱོར་སོང་། དེ་རིང་ཁོ་རང་སྐྱེལ་ག་འགྲོ་གི་ཡོད། ད་ག་ནང་བཞིན་གྱི་ད་དེ་རིང་ངེད་ཀྱི་སབ་སི་ཀ་རའི་བར་ཁོ་རང་གི་ལམ་སྟོན་འདྲ་བོ་དེ་ཨ་ནི་ཅིག་ཁྱེད་རང་ག་དུས་ཡིན་པ་ཡིན་ན་ཨ་ནི་ག་རེ་ཟ། ཝི་ལོག་བཟོས་པའི་སྐབས་ལ་ཡང་ཨ་ནི་འདི་འདྲའི་ཅིག་ནས་བརྒྱུད་ནས་ཁོ་རང་ག་དུས་ཡིན་ན་ཅིག་ག་རེ་ཟེར་དགོས་རེད། སྐད་ཆ་འདི་འདྲ་བཤད་ཀྱི་འདུག་ཏོག་ཙམ་འགྱུར་བ་བཏང་གསུང་གི་འདུག་བྱས་ཙང་ང་དེ་རིང་འདི་འགྱུར་བ་བཏང་ནས་ཨ་ནི་རྣམ་པ་ཚོ་ལ་ཡང་མདུན་ལ་ཡང་བཅར་དགོས་ཡ་དེ་ཏོག་ཙམ་སྐད་བཤད་སྟངས་ཏོག་ཙམ་མ་འདྲ་བཟོ་དགོས་ཡ་དེ་རྒྱུ་མཚན་གཅིག་འདི་ཡིན། བྱས་ཙང་ང་ལ་ཡང་ད་ལྟའི་ཆ་ལ་ཡང་ཨ་ནི་ཊ་རའི་པོ་ཌི་མེད་དུས་ཊ་རའི་པོ་ཌི་མངགས་ཡོད། བྱས་ཙང་ཨ་ནི་དེ་རིང་འདི་ཨ་ནི་ཀེམ་ར་ཟིན་རོགས་བྱེད་ཟེར་མི་ལག་ཅིག་དེ་ལ་ཡ་བསུས་བཞག་ཡོད། བྱས་ཙང་མི་ལག་དེ་མོ་རང་གིས་ང་དེ་ཀེམ་ར་ཟིན་རོགས་བྱེད་བྱས་ང་ཕན་ཐོགས་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་ལ་ཡ་མུ་མཐུད་ནས་གཟིགས་རོགས་གནང་ཞེས། मन बहादुर अभी यहाँ मिल गया है। हाँ जी। हम कल मिला था ना? हाँ जी। कल मैं बोला कि मन बहादुर को मैं पास आऊँगा, हाँ जी। है ना? तो पहले आपने बोला ना चंपा खाएगा। हाँ जी। चंपा, इसलिए मैं धर्मशाला से मंगाया है चंपा जो है ना। बहुत बहुत। हाँ। अभी क्या करें? ये, मेरा तो बस यही है। ये लो जी, पहले मन बहादुर को ये चंपा, चंपा बिल्कुल फ्रेश है। ठीक है? ठीक है। अच्छा। ཨ་ནི་མན་བྷ་དུར། ཁྱེད་རང་ལོ་ག་ཚོད་རེད། ལོ་རེ་75། 75། 75། ཨ་ལེ་ལེ་ཡ་ཡ། སྔོན་མ་ག་བ་རེད། བསྡད་ས་སྔོན་མ་བལ་ཡུལ་ག་བ་བསྡད་ཀྱི་ཡོད་རེད། བལ་ཡུལ་ལ་ཡང་པུར་བ་དོ་ལམ་བར་ཀྱར་ཐལ། ག་བ། པུར་བ་དོ་ལམ་བར་ཀྱར་ཐལ། ཀྱར་ཐང་། ཀྱར་ཐལ། ཨ་ཆ་ད་ངས་ཧ་གོ་མ་སོང་ར། ཡིན་ན་འདི་བོད་ཀྱི་ས་མཚམས་འགྲམ་དེ་བ་ར། ལགས་སོ། ཨ་ལེ་ལེ་ཡ། འདི་སྔོན་མ་ནས་འདི་བསྡད་ཀྱི་ཡོད་ར། ཅན་དན་ཀོ་ཊི་ལ། སྔོན་མ་ནས་བསྡད་ཀྱི་རེད། ཅན་དན་ཀོ་ཊི་ལ། ཅན་དན་ཀོ་ཊི་སྔོན་མ་ནས་བསྡད་ཀྱི་རེད། ཨ་ལེ། ལོ་ག་ཚོད་ན་ག་ཚོད་ཐོན་ཡིན་ན། ད་ལོ་འདི་འགྲོ་ཡོད་ཀྱི་རེད། ད་30་འགྲོ་ཡོད་ཀྱི་རེད། 30་ཙམ་ནས་ལྷག་རེད། ཨ་ལེ་30་ལྷག་འགྲོ་རེད། ལྷག་འགྲོ་རེད། བོད་པ་མཉམ་དེ་སྔོན་མ་བོད་པ་གྲོང་པ་མང་པོ་ར། རེད་རེད། ད་དེང་སང་གྲོང་པ་ཡོད་མ་ར། བོད་པ་ཅིག་ཡོད་མ་ར། ད་ལྟ་བོད་པ་ཅིག་ཡོད་མ་རེད། བོད་པ་ཅིག་ཡོད་མ་རེད། ད་ལྟ་རྒྱ་གར་སྐྱེ་དམན་ཅིག་ཡོད་རེད། རེད་རེད་རེད། ཁོང་ཚོ་ཡོད་རེད་པ། སུ་ཡོད། ང་ད་དེ་གཅིག་པོ་རེད་ད། ཨ་ལེ་ལེ་ལེ། ལས་ཀ་ནི་ད་ནི་ཅིག་ཐུག་གི་མི་འདུག་རྐང་པ་དང་ལག་པ་པུ་ར་བོ་ནི། རེད་རེད་རེད་རེད། ད་མ་རེད་དེ། དེང་སང་ད་ལས་ཀ་ཅིག་སྔོན་མ་ག་རེ་བྱེད་ཀྱི་ཡོད་ལས་ཀ། སྔོན་མ་ཀུ་ལི་ལས་ཀ་བྱེད་ཀྱི་རེད། ཀུ་ལི་ལས་ཀ་བྱེད་དགོས་ར། ཀུ་ལི་ལས་ཀ་བྱེད་ཀྱི་རེད། ཨ་ལེ་ལེ། དེ་དུས་དེ་ཧ་རི་འདྲ་བོ་ཅིག་རག་བྱས་ཨ་ནི་ཅིག་སོ་སོ་འཚོ་བ་སྐྱེལ་དགོས་ར། ལགས་སོ། अपना उसी में गुज़ारा करते हैं ना? हाँ जी। जब दिहाड़ी हो जाए, अभी कुछ नहीं कर रहा है। अभी तो बस ना, वो कम से कम भी बस 20 साल से ऊपर हो गया, बस कुछ नहीं है काम। काम कुछ नहीं करता है? कुछ करने दिन भर क्या कर रहा है? ना, कर नहीं सकता है ना? कर नहीं उम्र हो गया ना? और हाथ से होता ही नहीं है। रोटी भी कभी कभी बस 3 घंटा, 3 घंटा लगता है रोटी बनाने का भी। རེད་རེད་རེད། 3 घंटा लगता है बेचारा। बस ये हमारे ही तिब्बती लोग हैं, सारा कुछ मदद तो अभी सारा तिब्बती लोग हैं, तिब्बती लोग मेरे को मदद कर रहे हैं। अच्छा, अच्छा। क्या करना जी? ये कोई पैसा देता है, कोई पैसा ना, पैसा तो सारा हमारा तिब्बती लोगों के पास जो बाकुम है। हाँ, वाकिफ जो है, अच्छा, हाँ, अच्छा। बाकुम है, बस वो सारा नहीं देता है। अभी ये ज्ञागा ने भी देता है। अच्छा, अच्छा, वो दे, ले, ठीक है। हाँ, ज्ञागा दे दिए, संजय सिंह तो। हाँ, हाँ, ले, ले। संजय की तो ये 800, नहीं, 830 रुपये दिया था। क्या करे जी, बस काम ही कर नहीं सकता, क्या करे? རེད། ད་ཚུར་ཡོང་ཡ་ཡོད་མ། ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད་བ། काम नहीं कर सकता, इसीलिए पैसा कहाँ से आएगा? और अभी हमारे तिब्बती लोग नहीं बस मदद करते हैं, राशन भी तिब्बती लोग देता है बेचारा, बस क्या करे? བདེ་པོ་བྱས། རྩམ་པ་འགྲིག་རེད། ད་ན་फटाफट खा सकता है। हाँ जी। ཨ་ནི་རྩམ་པ་སོས་པ་སོས་པ་ཅིག་རག་སོང་བ། ང་ཕ་ནི་མངགས་ནས་རག་སོང་། དེ་རིང་དེ་ཁོ་རང་ལ་ཕུལ་ཐུབ་སོང་། ཨ་ནི་ད་ ད་ང་ལ་ད་དེ་པ་སངས་ཀྱི་ས་དེ་རྩམ་པ་སྤྲད་སོང་། འོ་དེ་རྩམ་པ་མཚམས་མཚམས་ཟ་གི་ཡོད། རེད་རེད་རེད། རེད་རེད། རྩམ་པ་ཟ་ན་ཡག་འདུག་ཨ་ནི་ཁོ་ལས་ཀ་ཁ་ལག་བཟོ་ཡ་ལ་དཀའ་ངལ་ཡོད་རེད་བ། དཀའ་ངལ་ཡོད་རེད། རེད་རེད། ཁ་ཅིག་གིས་ད། རེད་རེད། ད་ཁག་ཡོད་མ་རེད། ཨ་ནི་དེ་སྡེ་བ་ལ་ཌལ་ཧོ་སི་ང་རང་ཚོ་གི་མི་ཚང་མ་ངོ་ཤེས་ཀྱི་རེད། མ་ཎི་བྷ་དུར་ཁོ་རང་ལ། དེ་ང་ཚོ་མི་དེ་ཚོ་ཁོ་རང་ཚོ་གི་ད་ཚང་མས་ཀྱི་ཏོག་ཙམ་རོགས་པ་བྱེད་ཀྱི་ཡོད་རེད། ད་ཡིན་ནའི་དེ་ཚོ་ཡག་པོ་རེད་དྲན་གྱི་འདུག་ང་རང་འདྲ་བོ་ཆ་བཞག་ན་ཏོག་ཙམ་རོགས་པ་ཆེན་པོ་དེ་ག་བྱེད་ཐུབ་མ་ཡིན་ན་ཆུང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 ་འདྲ་བོ་བྱས་ཁོ་རང་ལ་བྱེད་བསྡད་ཀྱི་ཡོད། གཙོ་བོ་དེ་ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་གིས་དུས་རྣམ་པ་རྒྱུན་དུ་ནས་ཨ་ནི་ཉམ་ཐག་ཚོ་ལ་ཡ་ཨ་ནི་སེམས་པ་བཟང་པོ་བྱས་བྱས་རོགས་པ་བྱེད་གསུང་གི་ཡོད་རེད་བ། བྱས་ཙང་རོགས་པ་བྱས་པ་ཡིན་ན་ཨ་ནི་སོ་སོ་ལ་ཕན་གྱི་རེད་བསམ་གྱི་འདུག་རེད་བ། ང་རང་ཚོ་གི་བསོད་ནམས་བསགས་ཡ་འབྱོར་བ་བསོད་ནམས་བསགས་ཡ་འདི་ལྷག་ཡོད་མ་རེད་བསམ་འདུག་མི་ལ་ཡ་མི་སྐྱོ་བོ་ལ་རོགས་པ་བྱས་པ་ཡིན་ན་ཏན་ཏན་སོ་བསོད་ནམས་བསགས་ཀྱི་རེད། བྱས་ཙང་ང་རང་བསོད་ནམས་བསགས་ཡ་ཆེད་དུ་ལ་དེ་རིང་ཁོ་རང་ལ་དེ་ཞལ་འདེབས་ཆུང་ཆུང་འདྲ་བོ་ཅིག་བྱས། ཨ་ནི་མཉམ་དུ་ལ་ཡ་ཁོ་རང་ལ་ཡ་ཨ་ནི་ད་ཅིག་གི་ག་རེ་ཟེར་དགོས་རེད་ད། ཐུགས་ཕན་ཆེན་པོ་ད་ག་གསོས་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཨ་ནི་ཅིག་གི་ནམ་རྒྱུན་དུ་ནས་པེ་ཤ་ཏོག་ཙམ་འདྲ་བོ་ཅིག་ཕུལ་བསྡད་ཀྱི་ཡོད། དེ་རིང་སྒོར་མོ་500་ཅིག་ཁོ་རང་ལ་ཨ་ནི་ག་རེ་ཟེར་དགོས་རེད། ཁ་ལག་ཟ་ལ་ནི་རེད་བ་ལ། ཁོ་རང་ལ་སྙིང་རྗེ་ཡོང་སྒོ་ཅིག་ཡོད་མ་རེད་རེད་བ། སྒོར་མོ་ཅིག་ཡོང་སྒོ་ཡོད་མ་རེད། ཨ་ནི་བྱས་ཙང་ང་ཚོ་ད་བོད་པ་རང་ལ་ཡ་ག་རེ་ཟེར་དགོས་རེད་ད། སྐྱབས་བཅོལ་བྱས་རེད་བ། དེ་ག་ནང་བཞིན་རྒྱ་གར་གྱི་ཡ་ཁོ་རང་རོགས་པ་བྱེད་ཀྱི་འདུག་ད་དམིགས་བསལ་གྱི་བོད་པ་མང་ཆེ་གི་བྱེད་མཁན་རོགས་པ་བྱེད་མཁན་དེ་ཚང་མ་བོད་པ་རེད། བོད་པའི་ཚང་མས་ཀྱི་ཅིག་བྱེད་དེ་སྐོར་ད་ལྟ་ཆ་ལ་ཡ་ཁོ་རང་སྙིང་རྗེ། ད་ལྟ་གཟུགས་པོ་ཐང་དུ་བྱུང་ན་ན་ཚ་བྱུང་མ་སོང་བ། གཟུགས་པོ་ཐང་པོ་ཡིན་པས། སྨན་ཟ་གི་ཡོད། སྨན་ཟ་གི་ཡོད་རེད་ཟེར་གི། རྐང་པ་ཀྱོག་ཀྱོག་ཆགས་ཡོད་རེད་དེ། ཨ་ལེ་ལེ། རུས་ཁོག་དེ་ནས་འཐེན། རུས་ཁོག་དེ་ནས་འཐེན་རེད། ཨ་ལེ་འོང་དུ་འོང་དུ་རུས་ཁོག་དེ་ནས་རྐང་པ་ཚུར་ཐོན་དེ་འདུག་བ། རེད་ཀྱོག་ཀྱོག་ཆགས་ཡོད། རྐང་པ་ཀྱོག་ཀྱོག་ཆགས་བྱས་ད་ཁོ་རང་རྒན་གོག་ཆགས་ནས་རེད་བ། བྱས་ཙང་དེ་འདྲས་རེད་གནས་སྟངས་ལ། ཨ་ནི་ཁོ་རང་དེ་རིང་འདིར་ཐུག་པ་དེ་དགའ་པོ་བྱུང་སོང་། ཨ་ནི་ཁ་ལག་ཟ་བྱས་ཁོ་རང་དལ་པོ་ཐང་པོ་རེད། ང་ཚོ་དེ་ཐུག་བསྡད་དགོས་རེད་སྤྱིར་བཏང་རེད་བ། ང་རང་ཚོ་ད་གལ་ཆེ་ཤོས་དེ་གཞན་ཕན་གྱི་ཆེད་དུ་ལ་ཡ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ཡ་ད་མཉམ་དུ་ལ་ཡ་ངས་འབོད་སྐུལ་ག་རེ་ཞུ་དགོས་ལབ་པ་ཡིན་ན། ཨ་ནི་གཅིག་གི་ང་རང་ཚོ་ད་སྐྱོ་བོ་ཉམ་ཐག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད། ད་ག་ནང་བཞིན་རྒྱ་གར་ནང་ལ་ཡོད་རེད། ཨ་ནི་རྒྱ་གར་ཡིན་ན་ང་ཚོ་བཀའ་དྲིན་ཆེན་པོ་རེད། ད་ག་ནང་བཞིན་རྒྱ་གར་ནང་ལོགས་ལ་སྐྱོ་བོ་ཡོད་པ་ན་རོགས་པ་བྱེད་མཁན་མང་པོ་འདུག་ང་ཚོ་འདི་བརྙན་ཐུང་འདི་ཚོ་མཐོང་གི་འདུག་འདི་ཚོ་མཐོང་ཡོང་དུས་རང་བཞིན་གྱིས་སོ་སོའི་སེམས་པའི་ནང་ལོགས་ལ་ཡ་སོ་སོ་ཡིན་ན་སེམས་ཤུགས་ཤིག་འཕར་བྱེད་རོགས། དེ་རིང་ཨ་ནི་གཅིག་གི་རོགས་པ་བྱེད་དུས་ཚོ་ཏོག་ཙམ་བརྙན་ཐུང་བཟོས་ཐུབ་པ་ཡིན་ན། ཨ་ནི་མིག་དཔེ་བཟང་པོ་ཅིག་ཡོང་གི་རེད་བསམ་བྱས་རེད་བ། ཨ་ནི་ཡང་འདི་འདྲའི་ཏོག་ཙམ་ཏོག་ཙམ་རོགས་པ་བྱེད་ཐུབ་པ་ན་སོ་བསོད་ནམས་བསགས་ཀྱི་རེད། གཞན་དོན་མཉམ་དུ་རང་དོན་ལས་ཀྱིས་འགྲུབ་ལབ་ནས་ད་ང་རང་ཚོ་གི་དཔེ་ཅིག་ཡོད་རེད། བྱས་ཙང་འདི་མཉམ་དུ་ལ་ཡ་ད་ང་ཇ་བཏུང་བྱས། ང་ཚོ་ཇ་བཏུང་བྱས་དེ་ནི་ཡ་མ་ཎི་བྷ་དུར་གྱི་ནང་ག་འདྲས་ཡོད་མེད་ང་ཅིག་ལྟ་ག་འགྲོ་ཡ། ང་ད་ལྟ་བར་འགྲོ་མ་མྱོང་རེད་བ། བྱས་ཙང་ག་འདྲས་འདུག་རྣམ་པ་ཚོ་ལ་ཡ་མུ་མཐུད་ནས་གཟིགས་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། མ་ཎི་བྷ་དུར་གྱི་ནང་སླེབས་སོང་། ཨ་ལེ་ལོ་དེ། གློག་ཡོད་རེད། གློག་འབར་སོང་། ཡ་ཡ་ཡ། ད་འདི་རེད་མ་ཎི་བྷ་དུར་གྱི་ནང་། སྙིང་རྗེ་དངོས་གནས་ཡ་སྐྱོ་བོ་དེ། གློག་དེ་རེད་བ། ཅར་བྱེད་རྒྱུ་རེད་མ་རེད། ཅར་ཅིང་ཅིག་ཡོད་མ་རེད། ཅར་ཅིང་མ་རེད། རེད་ཡོད་མ་རེད། ཨ་ལེ་ལེ་ཡ་ཡ། ང་ད་ལྟ་དེ་ད་ང་བི་ལོག་གར་ཅིག་ཡིན་དུས་ངས་དེ་ཅར་བྱས་གློག་ཅིག་ང་རང་དེ་མ་ཎི་བྷ་དུར་མཉམ་དུ་ལ་ཡ། ཨ་ནི་སྐད་ཆ་བཤད་དུས་ང་ནག་ཁུང་འགྲོ་ཡིན་ན་བསམ་སོང་བ། ད་སྐྱོ་བོ་ཡོད་པ་ད་ངས་ཧ་གོ་གི་རེད་བ། ཡིན་ཤག་འགྲོ་བའི་སྲིད་གློག་མེད་བྱས་པ་ནི་རོ། ངས་འདི་ཅར་ཅིང་རེད། ང་རང་ཚོང་ཁང་གི་ཆེད་དུ་ཉོས་ཡིན་པ། སྤྱི་ཟླ་དང་པོའི་ཏ་རིག་29་ལ་ཉོས་ཡིན། ད་འདི་ཁོ་རང་ལ་ཕུལ་བཞག་གི་ཡིན། ཨ་ནི་འདི་मैं आपको ये देता हूँ, ठीक है? वैसे मैं अपना है ना, अपना दुकान वाला है। अच्छा। क्योंकि ये इसमें क्या अच्छा है बताऊँ कि ये इधर लगा देगा ना, हाँ जी। अब जब लाइट चला जाएगा ना, हाँ जी। तुम लाइट ऑन करेगा ना, इसका चार्जिंग अपने आप आएगा। अच्छा। ठीक है? ठीक है जी। है ना, ये अच्छा है ना? ठीक है बाबा जी। हाँ, ये वैसे जो है ना, ज़्यादा महंगा नहीं है, 380 इतना का आता है। चलो, मैं आपके लिए ये बहुत ज़रूर लगा, मैंने देखा है ना। हाँ जी। དེ་རིང་ངས་འདི་མཐོང་དུས་ནི་དངོས་གནས་ཅིག་ཁོ་རང་ནང་ལྟ་དར་བ། ད་ང་འདི་དངོས་གནས་བི་ལོག་བཟོས་དུས་དཔེར་ན་ཅིག་ངས་བི་ལོག་བཟོས་ཅིག་ད་ངས་ཁྱི་ལས་ཡིན། འདི་དེ་ལ་ལག་པ་ལ་ཏོག་ཙམ་རློན་པ་ཏོག་ཙམ་བཟོས་རེད་བ། འདི་སྦྱར་གྱི་རེད་བ། ལག་པ་ལ་དེ་འདི་བཞའ་ཚན་འདྲ་ཡོད་ན་འབར་གྱི་རེད་དེ། བྱས་ཙང་ང་འོ་འདི་འདྲའི་ཆེད་དུ་དེ། ཝི་ལོག་བཟོ་དུས་ང་འདི་འདྲའི་ཆེད་དུ་ཨ་ནི་ང་འོ་འདི་ཆེད་དུ་ང་ཁྱེར་སླེབས་ཡིན། དེ་གློག་ཤི་སོང་དང་དེ། གློག་ཤི་སོང་། ཨ་ནི་དེ་ཏག་ཏག་ཁོ་རང་ངའི་ཝི་ལོག་བཟོ་ཡས་ཀྱི་དེ་ཏག་ཏག་ཕན་ཐོགས་སོང་། ཨ་ནི་ཁོ་རང་དེ་གཟིགས་དང་རེད་བ། ཁ་ལག खाना यहाँ बनाते हैं? मैंने बात। अच्छा, गैस नहीं है ना? हाँ जी? गैस नहीं है ना, गैस? गैस नहीं है। अच्छा, लकड़ी से है। དངོས་གནས་ཀྱི་ད་ཚང་མས་ཀྱི་གཟིགས་དགོས་རེད། ཨ་ནི་དེ་ཁ་ལག་བཟོ་ཡས་ཀྱི་དེ། ये चावल? ये चावल है। འབྲས། दाल, पीपा का आटा। ཨ་དེ་འདུག་ཨ་ཊ་འདུག सब्जी ཡོད་མ་རེད། ये सब है। राशन यही है, और नहीं, और नहीं है राशन। ये हमारे तिब्बती लोग ने दिया हुआ है बेचारा। ཨ་ལས་འདི་བོད་པ་ཚོ་གི་སྤྲད་རྒྱུ་རེད་ལབ་ཀྱི་འདུག་ཁོ་རང་གི་རེད་བ་སྙིང་རྗེ། རྒྱ་གར་གྱིས་སྤྲད་ཀྱི་འདུག་ས་ར། རྒྱ་གར་གྱི་འདི་སྐོར་སྙིང་རྗེ་ད་སྐོར་སྙིང་རྗེ་ནི་རེད་བ། འདི་ཁོ་རང་འདི་དུག་ལོག་ད་འདི་རེད་ཤག་སྙིང་རྗེ། འོ་འདི་འདྲ་རེད། ཨ་ནི་ཁོ་རང་ཉལ་ས་དེ། ཉལ་ས་འདི་ར། ཨ་ལེ་ལེ་ཡ་ཡ། ཨ་ནི་དུག་ལོག་འདི་ཚོ་བཀྲུ་ཡས་ཚོ་ག་པར་བཀྲུ་གི་ཡོད། कपड़ा कुपड़ा धोता है? ये तो एक कसम से इसको तो धोने के लायक हो गया यार, कुछ मन बहादुर। पानी में, पानी भी इतना तो कभी आता नहीं, तो बस बर्फ को पानी के पिघल के गुजारा किया था। अभी थोड़ा दिन हो गया, बस पानी आ गया बस। ཨ་ལ་སྙིང་རྗེ། ད་ང་ཚོ་དེ་ཌལ་ཧོ་སི་ལ་གངས་རྒྱབ་དུས་རེད་བ། ཨ་ནི་ཆུ་དཀའ་ངལ་ཆགས་ཀྱི་ཡོད་རེད་དེ་ལ་རེད་བ། བྱས་ཙང་ཨ་ནི་ཁོ་རང་དེ་རང་རང་བྱས། ཁོ་རང་གཅིག་པུ་བྱས། ཨ་ནི་དེ་ལ་ཆུ་མེད་ནི་རེད་བ། बर्फ पिघल के पिया था। हाँ, बर्फ जब पिघलता है, खाना भी वो बर्फ। དེ་མ་ཎི་བགྲང་གི་ཡོད། མ་ཎི་བགྲང་གི་ཡོད། ཨ་ལས་མ་ཎི་ཡག་པོ་བགྲང་ལོ། དགོང་དག་ཉལ་དུས་ག་ལ་ཡ་ཞོགས་ཀས་ལངས་དུས་ག་ལ་མ་ཎི་བགྲང་གི་ཡོད། ཨ་ལས་ལས་ཡ་དེ་ཡག་པོ་རེད། ཡ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་མྱོང་ངས། མཇལ་མྱོང་། དེ་ན་ཡ་སེན་ཊར་ལ། ཨ་ལས་ལས་ལ་སློབ་གྲྭ་ལ་རེད་བ། སློབ་གྲྭ་ལ་ད། 50་དུས་དྲན་ལ་ད་ང་ཚོ་ལོ་ཁ་ཤས་སྔོན་ལ་ཕེབས་རེད་བ། གོང་ས་མཆོག་ཨ་ལས་ལས། ཐེངས་མ་གཉིས་ཐེངས་མ་གཉིས་གསུམ་རེད། ཨ་ལས་མཇལ་ཁ་ཞིག་རག་ཡོད་ར། རག་ཡོད། ཨ་ལས་ལས་དེ་ཡག་པོ་བྱུང་རེད། དངོས་གནས་རེད་བ། བསོད་ནམས་རེད་ད་དེ་ཚོ་རེད་བ། ལགས་སོ། མ་ཎི་ཡག་པོ་བགྲང་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་རྒྱབ་རེད་བ། ལགས་སོ། གོ་ཚེ། མེད་ས་སུ་མེད། སྨོན་ལམ་ནི་རྒྱག་གི་ཡོད། རེད་རེད། མ་ཎི་བགྲང་གི་ཡོད། རེད་རེད། ཞོགས་ཀས་ནི་ཚེ་ན་ཧོ་ལ་ནི་སུ་དེ་ཉལ་དུས་ག་ལ་བགྲང་གི་ཡོད། མ་ཎི་བགྲང་གི་ཡོད། ཨ་ལས་ཡར་ལངས་དུས་ཨ་ལས། ཞོགས་ཀས་ལངས་དུས་ག་ལ་མ་ཎི་བགྲང་གི་ཡོད། དཔེ་ཡག་པོ་རེད། ཨ་ལས་ལས། ཡ་ཡ། དངུལ་ཁང་ནང་ལ་པེ་ཤ་ཡོད་མེད་ག་རེ་ཡོད་མེད་རེད་བ། འདི་ཁྱེད་རང་ཅིག་ལབ་དང་ལོ། हाँ, बैंक में पैसा कहाँ होना है? बस जो अभी के 60-70 साल तो बीमार हो गया, तो बस यही हालत है। मैं वो नहीं, थोड़ा बहुत रखा था, वो निकालते निकालते हॉस्पिटल में देते देते खत्म। अच्छा, पूरा खत्म हो गया? पूरा जोश है? पूरा, पूरा जोश। ཨ་ལས། अभी तो है ही नहीं मेरा पास। ད་ལྟ་པེ་ཤ་ག་ཚོད་ཡོད། अभी मेरा पास कहाँ से होना? तिब्बती लोग ने देता है बस, बेचारा ने तिब्बती लोग ने देता है, वो तो बस पानी किराया दो, बिजली किराया दो, उसी में खत्म हो जाता है। साग सब्जी ले आओ, कभी ना वो उधारा भी लेते हैं तो लाला से, वो भी उसको अच्छा। बोले नहीं, वो भी देता हूँ। अभी क्या कर रहे हैं? ད་ལྟ་ཨུ་དྷར་ཡོད། ད་ལྟ་བུ་ལོན་ཡོད། ད་ལྟ་ལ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 ་སྤྲད་དགོས་ཡོད། ད་རྒྱ་གར་གྱི་དེ་ས་རྒྱ་གར་ནས་བ་ས་830 रुपये། ཨ་ལས་ལ་ཧོ་ད་ལྟ་ས་སྟེང་གི་ལ་ཡིན་པ། 830 रुपये ད་ལྟ་སན་ཇེ་གི་སྤྲད་སོང་ལབ་ཡ་དེ། འོ་འདི་གི་ཨ་ནི་ག་བ་སྤྲད་ཡིན། བུ་ལོན་དེ་བུ་ལོན་དེ་སྤྲད་ཡིན་ར་འོ་དེ། ཨ་བུ་ལོན་སྤྲད་ཡིན་པས། བུ་ལོན་སྤྲད། ཨ་ལས་ལ་འདི་ལ་ལ་འགྲམ་ལས། ལ་ལ་ཚོ་ཁོང་ཚོ་ལ་སྤྲད། ཨ་ལས་ལ་ད་ད་ལྟ་ཡོད་མ་ར། ངས་ད་ལྟ་སྒོར་མོ་500་ཅིག་ཁོ་རང་ལ་ཕུལ་ཡིན་པ། དེ་པེ་ཤ་ད་རང་རེད་བ། ད་ག་རང་རེད་རེད། གཞན་པ་ཡོད་མ་རེད་བ། बाबूजी ने दे500 रुपये दिया है बस, वही है बस, मेरा पास कुछ भी नहीं, मैंने झूठ क्यों बोलना है? རེད་རེད། होगा तो, होगा तो हम होगा ही बोलेगा, अभी नहीं है तो अभी मैंने क्या बोलूँगा? ནས་ནས་རེད། དངོས་གནས་རེད། ཁོ་མེད་ན་མེད་ལབ་ནི་རེད་བ། ཨ་ལས་ད་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་ད་རྣམ་པ་ཚོ་གཟིགས་དང་རེད་བ། དངོས་གནས་གཅིག་གི་ཡ་ང་དགོས་ཡ་དང་སྙིང་རྗེ་དགོས་ཡ་གི་གནས་སྟངས་དཀོན་མཆོག་ང་དེ་འདྲའི་གནས་སྟངས་རེད་བ། སྤྱིར་བཏང་སྐྱོ་བོ་མང་པོ་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་སྐྱོ་བོ་ང་དཀོན་མཆོག་དྲང་པོ་བཤད་པ་ད་མིག་མཐོང་ལག་མཐོང་དང་ག་རེ་ཟེར་དགོས་རེད་ད། དངོས་ཡོད་ཀྱི་གནས་ཚུལ་འདི་འདྲས་ད་ང་རང་གིས་ད་ལྟ་བར་དུ་འདི་འདྲས་མཐོང་མ་མྱོང་རེད་བ། སྤྱིར་བཏང་མི་ནང་ལ་ཡ་འདི་འདྲས་འགྲོ་བྱས་རོགས་པ་བྱས་ད་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། ཨོ་ཨ་ནི་ཁོ་རང་སྙིང་རྗེ། དངོས་གནས་ཁོ་རང་ཉམ་ཆུང་། སྤྱིར་བཏང་ཁོ་རང་མི་བཟང་པོ་ཞེ་པོ་ཡོད་རེད་ཁོ་རང་རེད་བ། ཨ་ནི་ཉམ་ཐག་དངོས་གནས་རེད། ད་ཡིན་ན་ན་ཚ་འདྲ་བོ་བྱུང་བ་ཡིན་ན་དཀོན་མཆོག་གསུམ་དཀའ་ངལ་ཆེན་པོ་ཞིག་སྤྲད་རེད་ཤག་ཁོ་རང་སྙིང་རྗེ། ཨ་ནི་ག་ཡི་སྐུ་མཁྱེན་མི་འདུག་རྣམ་པ་ཚོ་སྐུ་མཁྱེན་དགོངས་པ་བཞེས་རོགས་གནང་། ངས་ལག་པ་ཐལ་མོ་སྦྱར་ནས་རེད་བ། དངོས་གནས་སྐུ་མཁྱེན་ད་ཁོ་རང་ལ་ཡ། རོགས་པ་གནང་མཁན་ཡོད་པ་ཡིན་ན་དངོས་གནས་ཅིག་གི་སོ་སོ་བསོད་ནམས་བསགས་ཡ་རེད། མི་དངོས་གནས་ཅིག་གི་ གཞན་ཕན་ལ་ཡང་དངོས་གནས་ཅིག་གི་རོགས་པ་བྱེད་ཐུབ་པ་ཡིན་ན་དངོས་གནས་སོ་སོ་ཡིན་ན་ནང་མི་སྐྱིད་པོ་དང་། ཨོ་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་བྱ་བ་ལམ་འགྲོ་ཡག་པོ་འགྲོ་ཡ་ལ་ཏན་ཏན་ང་རང་ཚོ་གི་ཕན་ཐོགས་ཆེན། སྦྱིན་པའི་བདག་པོ་ཚོ་ལ་ཡ་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཏོག་ཙམ་ཅིག་རོགས་པ་གནང་ཐུབ་ན་ཡག་པོ་འདུག་ཅེས་ཞུ་ཡ་ཡིན། ད་ཆེན་པོ་ཆེན་པོ་ཆེན་པོ་ད་བྱེད་མ་ཐུབ་པ་ཡིན་ན་ཆུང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 ་འདི་འདྲས་ཨ་ནི་མི་ཚང་མས་ཀྱི་ཏོག་ཙམ་བྱེད་པ་ཡིན་ན་ཁོ་རང་ལ་སྙིང་རྗེ་ཐུགས་ཕན་གསོས་ཀྱི་རེད་བ། བྱས་ཙང་འོ་འདི་ངས་ལག་པ་ཐལ་མོ་སྦྱར་ནས་ཨ་ནི་ངས་རོགས་པ་གནང་རོགས་གནང་ཅེས་ཁོ་རང་ལ་ཞུ་གི་ཡོད། ཨ་ནི་ང་ལ་འབྲེལ་བ་བྱེད་རོགས་གནང་། ངའི་མིང་ལ་བསྟན་འཛིན་བྱམས་ཆེན་ཡིན། ཨ་ནི་ཌལ་ཧོ་སི་ལ་ཡ། དེ་ངས་ཡིན་ཚང་མས་ཧ་གོ་གི་རེད། ཨ་ནི་བྱས་ཙང་ཨ་ནི་ང་ལ་ཡ་འབྲེལ་བ་གནང་རོགས་གནང་། ཨ་ནི་ངས་གི་དེ་རིང་བརྙན་ཐུང་བཟོས་པ་དེ་རྣམ་པ་ཚོ་ལ་ཡ་དངོས་གནས་ཐུགས་ཕན་གསོས་པ་བྱུང་ཡོད་པ་ཡིན་ན་ཨ་ནི་བརྒྱུད་སྐུལ། ཤེར་ལབ་ཀྱི་རེད་བ། ཨ་ནི་ཤེར་གནང་རོགས་གནང་ཞེས་ཀྱི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཡུན་རིང་གནས་པ་དང་ཁོང་གི་ཐུགས་ཀྱི་དགོངས་གཞི་མཐའ་དག་ལྷུན་གྱིས་གྲུབ་པ་དང་བོད་གཞིས་བྱེས་མཉམ་འཛོམས་ཡོང་བ་ཤོག་ཞེས་ཀྱི་སྨོན་ལམ་དང་མཉམ་དུ་ཡ་མཚམས་བཞག་ཡིན། ཡ་ཨ་ནི་བ་དུར་དེ་ཨ་ལོ། ཡ་ཡ་ཡ་ཨ་ནི་ཁ་ལག་ཡག་པོ་ཟ་ལོ།